འདི་ཚེས་23རེས་གཟའ་སྤེན་པའི་ཉིན། ཚོགས་གཙོ་སྦྲེལ་པོས་སྤྱི་འཐུས་རྣམ་པར་ཉིན་དེའི་ཉིན་རྒྱབ་གནད་དོན་གཉིས་ཀྱི་ཐོག་ལ་བཞུགས་མོལ་ཚོགས་འདུ་ཞིག་འཚོགས་རྒྱུའི་སྤྱི་འཐུས་སོ་སོར་བརྡ་ཁྱབ་གནང་འདུག་ཀྱང་། བཞུགས་མོལ་ཚོགས་འདུ་ཚོགས་ཐུབ་མེད་པ་རེད་འདུག་བཞུགས་མོལ་ཚོགས་འདུའི་ནང་བཅར་ཐབས་མི་གནང་མཁན་གྱི་སྐུ་ཚབ་རྣམ་པས་ཡིག་ཐོག་ནས་འདི་ཚེས་25ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། གནད་དོན་དང་པོ་དེ་དང་འབྲེལ། ཁོང་རྣམ་པས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡར་ངང་སྒུག་བྱེད་བཞིན་ཡོད་སྟབས། ཟུར་དུ་གྲོས་ཚོགས་མུ་མཐུད་འཚོགས་རྒྱུར་བཞུགས་མོལ་ཚོགས་འདུ་གནང་དགོས་མ་མཐོང་ཞེས་དང་། གནད་དོན་གཉིས་པ་གཞི་རིམ་མི་མང་གི་རེ་འབོད་ལས་འགུལ་དང་འབྲེལ་བའི་ཐད། ཚོགས་གཙོའི་གྲོས་ཚོགས་དབུ་འབྱེད་ཀྱི་གསུང་བཤད་དང་གཞི་རིམ་མི་མང་གི་སྐུ་ཚབ། གོང་འཁོད་སྤྱི་འཐུས་རྣམ་པའི་སྐུ་ཚབ་བཅས་ལ་ཚོགས་གཙོ་སྦྲེལ་པོས་གསལ་བཤད་གནང་བབ་ལ་ཞིབ་སྐབས། བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་སོས་པ་ཞིག་ཡོངས་སུ་མ་མངོན་སྟབས། ཚོགས་བཅར་མ་གནང་བ་ཡིན་སྐོར་གསུངས་གནང་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་གཏམ་བཤད་དང་། དེ་སྐུ་ཚབ་འཐུས་མི་བཅར་མཁན་དང་ང་ཚོའི་འཐུས་མི་བཅར་མཁན་ཚང་མ་ལ་གནས་ཚུལ་གསལ་པོ་ཞིག་གསུངས་ཚར་བ་རེད། ཅེས་དེ་གི་རྒྱ་ཁྱོན་དེ་ནི་འགལ་ཡ་གང་ཡང་མེད་པ། གྲོས་ཚོགས་ཀྱི་ལས་རིམ་ཁོ་རང་མུ་མཐུད་ནས་གནས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དེའི་གནས་སྟངས་ཐོག་ལ་བཞུགས་མོལ་ཚོགས་འདུའི་ནང་ནས་ཀྱི་ཨ་ནི་ཅིག་ཐག་ཆོད་འགྲོ་ཟེར་ཡ་ཅིག་རེ་བ་ཁོ་རང་ཡོད་མ་རེད། རེད། ད་མང་ཚོགས་ཀྱི་བསམ་ཚུལ་ཡོང་སྲིད་པ་རེད་བ་ལ། ད་དུང་རེ་བ་ཅིག་བྱས་པ་ཡིན་ན་ཅིག་རེ་བ་ཅིག་ཐོན་གྱི་རེད་ཟེར། དེ་རེ་བ་སྙིང་རྗེ་རེ་བ་བཅངས་བྱས་ནས་དེ་སླེབས་པ་ཅིག་རེད་བ། ད་ཡིན་ནའི་དེ་ཁོ་ཆུ་ཕྱེད་ཀ་བརྒལ་ན་ཧ་ཕྱེད་ཀ་གོ་འགྲོ་ཡ་ཅིག་རེད་བ་ལ། གནས་སྟངས་ག་རེ་བྱུང་དང་མ་བྱུང་དེ་ད་འདས་པའི་གི་ཉི་མ་དེའི་ནང་ལ་ཡ་དོན་དག་སོན་ཡ་མེད་པ་ཅིག་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་དུས། ད་དུང་དེ་ལ་ཡ་ད་ཅིག་རེ་བ་ཅིག་བརྒྱབ་ཅིག་ཡོང་གི་རེད་བསམ་པའི་རེ་བ་བྱེད་ཆོག་གི་རེད་དེ། ཡིན་ནའི་ང་ཚོའི་ངོས་ནས་བལྟས་ཡོང་དུས་དེ་རེ་བ་སྟོང་ཟད་རང་རེད་མ་གཏོགས། དེ་སྒྲུབ་ཐུབ་ཡ་ཡོད་པའི་གི་ང་ཚོ་ལ་ཕྱོགས་གཅིག་ནས་དུས་ཚོད་ཡོད་མ་རེད། གཉིས་པ་དེ་ཆ་རྐྱེན་ཡོད་མ་རེད། གསུམ་པ་དེ་ལ་ཡ་གྲོས་ཚོགས་ཁོ་རང་ཚོགས་མ་ཐུབ་པ་གི་ཚང་མ་ཨ་ནི་ཕྱི་ལོགས་ལ་ཕྱིན་ཞིང་གནད་དོན་གཞན་དག་ཐག་ཆོད་ཆོད་བར་དུ་ཨ་ནི་ཚོགས་འདུ་བཅར་གི་མེད་གསུངས་པ་ཡིན་ན། ཨ་ནི་གཞན་དག་བརྒྱུད་རིམ་ཚང་མ་འགག་ཚར་བ། དེ་དང་ཕྱོགས་མཚུངས་བདེ་སྲུང་ལས་ཁུངས་ནས་གནས་ཚུལ་གཙང་མ་མ་བཟོས་བར་དུ་གྲོས་ཚོགས་སུ་བཅར་རྒྱུ་མིན་གསུང་མཁན་བཞུགས་མོལ་ཚོགས་འདུར་བཅར་ཐབས་གནང་མཁན་གྱི་སྤྱི་འཐུས་རྣམ་པའི་སྐུ་ཚབ་ཀྱིས་གནད་དོན་དེའི་ཐད་གསུངས་གནང་དོན། ཁྱེད་རྣམ་པར་བློ་འཚབ་ཡོད་པ་ནང་བཞིན། རྒྱ་ཆེའི་མི་མང་ལ་བློ་འཚབ་ཡོད་པ་ནང་བཞིན། ང་ཚོ་ཡང་ཅིག་ཉིན་ཆོད་ན་མཚན་མ་ཆོད་ནས་དཀའ་ངལ་ཆེན་པོ་ཅིག་འོག་ལ་བསྡད་བསྡད་ཡོད། ཅིག་དགའ་བཞིན་སྤྲོ་བཞིན་བསྡད་བསྡད་ཡོད་ཀྱི་གནད་དོན་དེ་རྩ་བ་ནས་ནི་མ་རེད། ད་ཚོགས་གཙོ་སྦྲེལ་པོ་གི་ཁ་སང་ཉིན་རྒྱབ་ཆུ་ཚོད་3པ་ཐོག་ལ་བཞུགས་མོལ་ཚོགས་འདུ་ཤོག་ལབ་ནས་བརྡ་སྤྲད་པ་རེད། བརྡ་སྤྲད་པ་ནང་བཞིན་ཕྱིན་པ་ཡིན། ཡིན་ན་ཡང་ད་ཁྱེད་རྣམ་པ་ཚོ་མཁྱེན་གྱི་རེད། ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་ཕེབས་མ་ཐུབ་ནས་ཨ་ནི་ང་ཚོ་བཞུགས་མོལ་ཚོགས་འདུ་དེ་བྱུང་ཡོད་མ་རེད། ད་ད་ལྟ་གྲོས་ཚོགས་མཇུག་སྐྱོང་མ་ཐུབ་ན་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ལ་གྱོང་གུད་རེད། ཨ་ནི་མི་མང་པོ་ཅིག་གིས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཨ་ནི་མི་མང་གིས་སེམས་ཁྲལ་བྱེད་པ་ནང་བཞིན་ཨ་ནི་ང་ཚོ་ལ་དེ་དང་དེ་ནང་བཞིན་སེམས་ཁྲལ་ཡོད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་བྱེད་ཀྱི་ཡིན་ལབ་ནས་ཁས་ལེན་ཞུས་ནས་བསྡད་ཡོད་རེད། དེ་གསལ་བཤད་གང་མགྱོགས་མགྱོགས་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡང་གནད་དོན་དེ་དང་འབྲེལ་ནས་འདི་ཚེས་26ཉིན་བདེ་སྲུང་བཀའ་བློན་མཆོག་ལ་བཅར་འདྲི་ཞུས་པའི་ནང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཀའ་བསྡུར་ནང་ལ་བདེ་སྲུང་ལས་ཁུངས་དྲུད་སླེབས་པ་རེད་མ་གཏོགས། དེ་བདེ་སྲུང་ལས་ཁུངས་ཀྱིས་བླངས་བཞག་པའི་གནས་ཚུལ་ཅིག་ཡང་མ་རེད། འདིའི་ཐོག་ལ་གང་ཅི་གྲོས་ཚོགས་ཚོགས་དང་མ་ཚོགས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་ལ་རག་ལས་ཀྱི་རེད་མ་གཏོགས། དེ་བདེ་སྲུང་ལས་ཁུངས་ཀྱི་ཡིན་ནའི་རེད། འཛིན་སྐྱོང་དེའི་ཐོག་ནས་འགན་འཁྱེར་ཐུབ་ཡ་དེ་ཡོད་མ་རེད། ང་ཚོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་བཀའ་གནང་བ་ནང་བཞིན་རེད། དེ་ཚོའི་ཐོག་ལ་ཨ་ནི་ང་རང་ཚོ་དུས་རྒྱུན་དུ་ནས་འབྲེལ་བ་ཡོད་ས། གནས་ཚུལ་ཡོང་ཁུངས་དེ་ག་དེ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་དང་། ང་ཚོའི་ཐོག་ནས་ནས་འབད་བརྩོན་ཞུ་གི་ཡིན་ཟེར་ནས་གྲོས་ཚོགས་ལ་དེའི་ཉི་མ་གཅིག་སྔོན་དེ་ལ་ཕལ་ཆེར་ཏ་རིག་22མེད་འགྲོ། 31མེད་འགྲོ། དེ་འདྲ་ཅིག་གི་སྒང་ལ་ཞུས་པ་རེད། ཚོགས་དུས་དྲུག་པའི་རགས་ཟིན་ལས་རིམ་གཞིར་བཟུང་བྱས་ན། ད་ལྟའི་ཆར་ལས་ཉིན་གསུམ་ལས་ལྷག་མེད་པ་དང་། ཕྱི་ཚེས་27ཉིན་སྤྱི་འཐུས་རྣམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀྲ་ཤིས་ལྗོངས་སུ་ཆིབས་བསྒྱུར་གྱི་མཛད་རིམ་ཐོག་ལྷན་བཅར་ཞུ་རྒྱུ་ཡིན་འདུག་པས། དེར་བརྟེན་གྲོས་ཚོགས་ཀྱི་ལས་རིམ་འཕྲོ་སྐྱོང་ཆེད་ཉིན་གཉིས་ལས་ལྷག་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།